རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་གདན་འདྲེན་གཉིས་པ་ཤོག་གྲངས་81ནི། སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་ང་རང་གིས་བགྲོ་གླེང་གི་བང་རིམ་འདི་ཡི་སྟེང་ལ་ཆ་ཤས་ལེན་ཐུབ་མ་སོང་། གང་ཡིན་ཞེ་ན། དང་བླངས་ཤོག་པས་འཇམ་དབྱངས་དཔལ་ལྡན་ལགས་རང་ལུས་མེར་སྲེག་བཏང་བར་གསར་འགོད་གསལ་བསྒྲགས་ཤིག་འབྲི་ཆེད་དུ་ཕྱིན་པ་ཡིན། ང་ལ་མང་པོ་བཤད་རྒྱུ་མེད། གང་ཡིན་ཞེ་ན། ང་ཚོས་བརྗོད་བྱ་གཅིག་ཡིན་པར་བརྟེན། སྤྱི་འཐུས་ཚོས་གསུངས་པ་དེ་ལ་བསྐྱར་ཟློས་བྱེད་པ་ལས་གསར་པ་གང་ཡང་བཤད་རྒྱུ་མེད། ཡིན་ན་ཡང་། བཤད་རྒྱུ་གཅིག་ཡོད་པ་ནི། ཉེ་ཆར་བོད་ནང་རང་ལུས་མེར་སྲེག་བཏང་བ་ནས་བཟུང་། ད་ལྟ་བར་དུ་བོད་ནང་གི་དྲ་རྒྱ་ཁག་གི་ནང་དུ་མིང་འདྲ་མིན་བཏགས་ཏེ་རྩོམ་ཡིག་མང་པོ་སྤེལ་བཞིན་ཡོད་པ་རེད། དྲག་སྤྱོད་ལ་བསྐུལ་བ་ནི་ཏཱ་ལའི་ཚོགས་ཁག་འཕྲལ་མར་རྩ་མེད་བཏང་བའི་རྒྱུ་ཁོ་ན་ཡིན་ཟེར་བའི་རྩོམ་ཡིག་ཞིག་འདུག་ངས་འདི་བཤད་དགོས་པ་གཙོ་བོ་ནི། རྒྱ་ནག་གཞུང་གིས་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་ལ་དོ་སྣང་ཧང་སང་དགོས་པ་བྱེད་ཀྱི་ཡོད་པར་བརྟེན། དེ་ལ་ཆ་ཤས་ལེན་དགོས་པ་དང་། དེས་སོ་སོ་ལ་སྤྲད་པའི་ཚོར་བ་བཤད་དགོས་པ་ནི། ང་སྤྱི་འཐུས་ཤིག་ཡིན་པའི་ཆ་ནས་འགན་འཁྲི་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། རྩོམ་ཡིག་དེའི་ནང་ན་ཇི་ལྟར་འཁོད་འདུག་ཟེར་ན། ཉེ་ཆར་སྤྱི་ཟླ་2པའི་ཚེས་8ཉིན་བཀའ་སྤྱི་ལྷན་རྒྱས་ནས་ལས་འགུལ་སྤེལ་བའི་སྐབས་སུ། ལས་འགུལ་ག་རེ་སྤེལ་ཡོད་པ་དང་། དེ་དང་མཉམ་དུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་དཔལ་ལྡན་བཀའ་བློན་ཁྲི་པ་མཆོག་རྣམ་གཉིས་ཨ་རི་ལ་ཕེབས་པའི་སྐབས་སུ་སྐད་ཆ་ག་རེ་བཤད་ཡོད་མེད། ལོ་གསར་སྐབས་སུ་ཟས་བཅད་ངོ་རྒོལ་ཇི་ལྟར་བྱས་ཡོད་པ་རྣམས་ཆ་ཚང་བ་དང་ཞིབ་ཚགས་པོ་ཞིག་བྲིས་ཡོད་པ་རེད། ལྷག་པར་དུ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་ནས་བཟུང་སྟེ། བང་རིམ་ལྡན་པ་ཞིག་བྲིས་ཡོད། དེ་ལ་ང་ཚོས་བསམ་བློ་བཏང་བ་ཡིན་ན། ཕལ་ཆེར་བཙན་བྱོལ་བ་བོད་མི་ཞིག་གིས་དེ་བཞིན་དུ་འབྲི་དགོས་ན་ཧ་ཅང་གི་དཀའ་ལས་ཁག་པོ་ཞིག་ཁོང་ཚོས་བྲིས་ཡོད་པ་རེད། དེ་ག་རེ་མཚོན་གྱི་ཡོད་པ་རེད་ཟེར་ན། ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ནུས་པ་འདི་ལ་རྒྱ་ནག་གཞུང་གིས་དོ་སྣང་ཇི་ཙམ་བྱེད་ཀྱི་ཡོད་པ་དེ་གསལ་པོར་མཚོན་གྱི་ཡོད་པར་བརྟེན། ང་ཚོ་བོད་མིའི་ཚབ་ཅིག་ཡིན་པ་དང་། དམིགས་སུ་བཀར་ནས་ང་ལྟ་བུ་ཡིན་ན། བོད་ནང་སྐྱེས་ཏེ་རྒྱ་གར་ནས་འཚར་ལོངས་བྱུང་བའི་མི་ཞིག་ཡིན་པའི་ཆ་ནས། དེ་གཅིག་གླེང་ཐུབ་པ་ཡིན་ན། གཅིག་བྱས་ན་བོད་མི་དེ་ཚོའི་ཚབ་མཚོན་པ་ལ་དམིགས་བསལ་གྱི་ནུས་པ་ཞིག་ཡོད་པ་རེད་བསམ་ནས་ཞུས་པ་ཡིན། གཉིས་པ་དེ། བོད་ནང་ལ་དེང་སང་ཛ་དྲག་གི་གནས་སྟངས་ཤིག་ཆགས་བསྡད་ཡོད་པ་རེད། ཉེ་ཆར་བགྲོ་གླེང་ཞིག་ཚོགས་པའི་སྐབས་ལ་ངས་ཞུས་པ་ཡིན། བོད་ནང་ལོགས་ཀྱི་ལས་འགུལ་དེ་འཚེ་བ་ཡིན་མིན་གྱི་སྐད་ཆ་དེ་བཤད་དགོས་པ་ཞིག་མ་རེད། ཚང་མས་བཤད་ཚར་སོང་མོད། ཕྱོགས་གཅིག་ནས་བོད་པ་ཚང་མ་ནང་ཆོས་ཤེས་མཁན་དང་ནང་ཆོས་ལ་ཡིད་ཆེས་བྱེད་མཁན་རྐྱང་རྐྱང་ཡིན་པས། དེ་ལ་གོ་རྟོགས་ཡོད་མདོག་དང་ཡིད་ཆེས་ཡོད་མདོག་བྱས་ནས་འཚེ་མེད་ཞི་བ་ཟེར་བ་དེ་གུ་དོག་པོ་ཞིག་དང་ལམ་ཁ་མེད་པ་ཞིག་བཟོ་ཡོང་གི་འདུག་དེང་སང་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་འཚེ་མེད་ཞི་བ་བཤད་ཡོང་དུས་ཧང་སང་དགོས་པ་ཞིག་ལ། ལི་པི་ཡ་སྲིད་འཛིན་གྷ་དྷ་ཧྥི་མགོ་ལ་མེ་མདའ་བརྒྱབ་ནས་བསད་པ་རེད། དེ་འཚེ་བ་རེད་ཟེར་མཁན་མི་འདུག་གཞན་ཡང་ ཨོ་ས་མ་བིན་ལ་དན་བསད་པ་རེད་དེ་འཚེ་བ་རེད་ཟེར་མཁན་མི་འདུག་དེ་འདྲའི་གསོད་མཁན་ཚང་མ་འཚེ་བ་རེད་ཟེར་མཁན་གཅིག་ཀྱང་མི་འདུག་ང་ཚོ་བོད་ནང་དགེ་འདུན་པ་ཚོས་ཁ་ཆེམས་བཞག་སྟེ་རང་ལུས་མེར་སྲེག་བཏང་བ་དེ་འཚེ་བ་རེད་ཟེར་མཁན་དེ་ཚོར་གཞི་འཛིན་ས་གཏན་ནས་མེད། ང་ཚོའི་ངོས་ནས་འཚེ་བ་མ་ཡིན་པ་ཞིག་ལ་ད་དུང་འཚེ་བ་མ་རེད་ཟེར་བ་མ་རེད་ཅེས་སྐད་ཆ་ཡང་དང་བསྐྱར་དུ་བཤད་པ་དེ་ལ་དགོས་པ་ཁྱོན་ནས་མི་འདུག་ཅེས་སྔོན་མ་ནས་ཞུས་པ་ཡིན་ལ། ད་རེས་ཡང་བསྐྱར་དུ་ཞུ་རྒྱུ་ཡིན། གཉིས་པ་དེ། ད་ལྟའི་ཆ་ལ་བོད་ནང་གི་ཛ་དྲག་གི་གནས་སྟངས་དེ་འཛམ་བུ་གླིང་ལ་ཁྱབ་བསྒྲགས་མུ་མཐུད་དུ་འགྲོ་གི་ཡོད་པ་རེད། ད་འགྲོ་གི་ཡོད་པ་རེད། དེ་ཡིན་དུས་ང་ཚོའི་སྤྱི་འཐུས་ལྷན་ཚོགས་ཡིན་ནའང་འདྲ། དེ་དང་འབྲེལ་ཡོད་ཀྱི་ལས་བྱེད་ཚོ་ཡིན་ནའང་འདྲ། ཕྱི་ལོགས་ནས་བཞུགས་ཡོད་པའི་བོད་པའི་མཁས་དབང་ཡིན་ན་རེད། ང་ཚོས་བྱ་ཐུབ་པ་ཞིག་ངའི་ངོས་ནས་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་བོད་པར་དབྱིན་ཇི་ཤེས་ཟེར་མཁན་མང་པོ་ཡོད་རེད། དབྱིན་ཇི་ཤེས་ཟེར་མཁན་མང་པོ་རེད་ལ། བཙན་བྱོལ་ནང་ལ་ཆ་བཞག་ན་དབྱིན་ཇི་སློབ་སྦྱོང་གི་གོ་སྐབས་རག་མཁན་ཡང་ཕོན་ཆེན་པོ་རེད། དེ་ཚོའི་རྩོམ་ཡིག་འབྲི་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ངས་ག་དུས་ཡིན་ན་བཤད་བསྡད་ཡོད། ད་ང་ཚོས་ཁ་དམག་རྒྱག་དགོས་ཀྱི་འདུག་ཁ་དམག་རྒྱག་དགོས་པའི་དུས་ཚོད་ལ་སླེབས་བསྡད་ཡོད་པ་རེད། དཔེར་ན། ཉེ་ཆར་ང་ཚོ་ཧ་གོ་ཡོད་པ་ཞིག་ལ། Washington Post and New York Times ནང་ལོགས་ང་ཚོ་དང་འབྲེལ་ཡོད་ཚོས་རྩོམ་མང་པོ་བྲིས་པ་རེད། དེ་ཚོའི་རྩོམ་ཐེངས་གཅིག་བྲིས་པ་དེས་མི་ས་ཡ་5་ཡས་མས་ཤིག་གིས་ཀློག་གི་རེད་ཟེར་གྱི་ཡོད། དེ་ཧ་ལས་པའི་ལས་འགུལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་རེད། དེ་ནང་བཞིན་རྒྱ་གར་ནང་ལོགས་ལ་ཡོད་པའི་དབྱིན་ཇི་ཤེས་མཁན་ཕོན་ཆེན་པོ་རེད། དེ་ཚོས་རྒྱ་གར་གྱི་ཚགས་པར་Times of India དང་Hindustan Times སྟེང་ལ་རྩོམ་ཡིག་ཅིག་བྲིས་དང་། བོད་པ་ཚོས་རང་ལུས་མེར་སྲེག་ཅིའི་ཕྱིར་བཏང་བ་རེད། ཅི་ཞིག་རྩོད་ཀྱི་ཡོད་པ་རེད། བཙན་བྱོལ་གཞུང་གིས་ཇི་ལྟར་བྱེད་ཀྱི་ཡོད་པ་རེད། དེ་ཚོ་འབྲི་ཐུབ་པ་ཡིན་ན། ངས་ལས་འགུལ་གལ་ཆེན་པོ་སྤེལ་གྱི་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། ད་ལྟའི་ཆར་བོད་ནང་མེ་སྲེག་བཏང་བའི་སྐབས་ལ། ང་མཐོང་རྒྱ་ཆུང་དྲགས་པས་ཧ་མ་གོ་བ་ཡིན་སྲིད་མོད། དེ་འདྲ་བའི་རྩོམ་ཡིག་དབྱིན་ཇི་དང་རྒྱ་གར་གྱི་ཚགས་ཤོག་སྟེང་ལ་ཐོན་པ་ངས་ཕལ་ཆེར་མཐོང་མ་སོང་། ཕྱི་ལོ་2008་ལོ་ངས་རྩོམ་ཡིག་ཁ་ཤས་ཤིག་མཐོང་སོང་། དེ་ཚང་མས་མཁྱེན་གསལ་རེད། ང་ཚོའི་ལག་པའི་སྟེང་ལ་གྲངས་ཀ་བརྩི་ཐུབ་ཀྱི་རེད། བསྟན་འཛིན་བརྩོན་འགྲུས་གཙོས་ཁ་ཤས་ཤིག་ཡོད་པ་རེད་མ་གཏོགས། གཞན་དབྱིན་ཇི་སྒང་ལ་མཐོང་རྒྱ་ཆེན་པོ་སློབ་གྲྭ་གང་ཞིག་ནས་ཐོན་པ་རེད་ཟེར་མཁན་མང་པོ་ཡོད་པ་རེད་དེ། ཡིན་ན་ཡང་ངས་གཅིག་ཀྱང་མཐོང་མ་སོང་། དེ་ཚོའི་རིགས་ལ་ང་ཚོའི་ངོས་ནས་ག་ཚོད་ཀྱི་བརྒྱ་ཆ་མཐོན་པོ་ཡོད་པ། ག་ཚོད་ཀྱི་བརྒྱ་ཆ་མཐོན་པོ་ཡོད་ན། དེ་ཙམ་གྱིས་ལས་འགུལ་ཆེན་པོ་རེད་བསམ་གྱི་ཡོད། བོད་ཡིག་གི་སྟེང་ལ། བོད་ཡིག་གི་སྟེང་ལ་གང་ལ་གང་འཚམ་ཞིག་ཡོང་གི་ཡོད་པ་རེད་དེ། རྒྱལ་སྤྱིའི་སྒང་ནས་ས་རྒྱ་ག་ཚོད་ཅིག་ཆོད་ཀྱི་ཡོད་མེད་ དེ་བཤད་ཁག་པོ་རེད། བོད་ཡིག་སྟེང་ལ་གང་འཚམ་ཅིག་འབྲི་ཤེས་མཁན་དེ་ཚོའི་ཁ་དེ་ཕྱི་ལ་མ་བལྟ་བར་ནང་ལ་བལྟས་ནས། མི་ཞིག་གིས་འདི་འགྲིག་མ་སོང་། གཅིག་གིས་འདི་འགྲིག་མ་སོང་ཞེས་ནང་ལོག་སྒྲུང་མཁན་མང་པོ་ཡོང་གི་འདུག་དེ་ཚོའི་རིགས་ལ་གལ་སྲིད་སྐད་ཆ་བཙོག་པ་བཤད་པ་ཡིན་ན། བཙོག་པ་ལ་ལག་པ་འཆང་ན། ལག་པར་བཙོག་པའི་དྲི་མ་ཁ་བ་ཞིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་། ད་ལྟའི་ཆར་ང་ཚོས་གང་ཐུབ་ཐུབ་ཀྱིས་རྒྱ་ཡིག་དང་དབྱིན་ཇི། ཧིན་དི་སོགས་ཤེས་མཁན་ཚོས་རྩ་མེད་འབྲི་རྒྱུ་གལ་ཆེན་པོ་ཞིག་ཡོང་གི་ཡོད། མཚམས་མཚམས་ལ་རྒྱ་གར་གྱི་ཚགས་པར་སྟེང་ལ་རྩ་མེད་འབྲི་མཁན་རེ་ཟུང་ཞིག་འདུག་རྩ་མེད་ཀྱི་མཐའ་མ་ལ་བལྟས་ཡོང་དུས་རྒྱ་གར་གྱི་དྲུང་ཆེ་ཟུར་པ་ཞིག་རྒྱ་གར་གྱི་མི་རྐྱང་རྐྱང་རེད་མ་གཏོགས་བོད་པ་མི་འདུག་རྩོམ་ཡིག་འབྲི་བའི་ལས་འགན་དེ་དཀའ་ལས་ཁག་པོ་ཞེ་དྲག་མ་རེད། སོ་སོའི་ནང་ནས་བསྡད་དེ་བྲིས་ན་འགྲིག་གི་རེད། དེ་བྲིས་པ་ཡིན་ན་རྒྱ་གར་གྱི་ངོས་ནས་ང་ཚོ་དགའ་བསུ་ཞུ་རྒྱུ་རེད་བསམ་གྱི་འདུག་དེ་གཅིག་རེད། ང་ཚོས་དེ་ལྟ་བུ་ཞིག་བྱ་དགོས་པའི་རྒྱུ་མཚན་གཅིག་རྒྱ་ནག་གི་ཕྱོགས་ནས་ལས་འགུལ་སྤེལ་བའི་སྐབས་སུ་དྲིལ་བསྒྲགས་དེ་ཧང་སངས་པ་ཤུགས་ཆེན་པོ་རེད། མང་པོ་ཞིག་རྒྱ་ནག་གི་དྲིལ་བསྒྲགས་ལ་ཧང་སངས་ཀྱི་ཡོད་པ་རེད། དབྱིན་ཇི་ཤེས་མཁན་དེ་ཚོས་མཁྱེན་གྱི་རེད། དམིགས་སུ་བཀར་ནས་རྒྱ་ནག་ལ་དབྱིན་ཇི་དྲ་རྒྱ་ཞིག་ཡོད་པ་རེད། དེའི་སྒང་ལ་རྒྱ་ནག་གི་རྩོམ་ཡིག་འབྲི་མཁན་དེ་ཚོས་འཁྱོག་བཤད་དེ་བློ་ཡུལ་ལས་འདས་པ་ཞིག་རེད། ཁོ་ཚོའི་འཁྱོག་བཤད་དེ་ལ་ང་ཚོའི་ངོས་ནས་བལྟས་པ་ཡིན་ན། རྨང་གཞི་ཁྱོན་ནས་ཡོད་པ་མ་རེད། གང་དྲན་དྲན་ཞིག་བཤད་ཀྱི་ཡོད་པར་བརྟེན། ང་ཚོའི་དབྱིན་ཇི་ཤེས་མཁན་དེ་ཚོས་ཐད་ཀར་དུ་དགག་ལན་ཞིག་འབྲི་ཐུབ་པ་ཡིན་ན་ཡག་པོ་འདུག་ད་དུང་ཡ་མཚན་པ་ཞིག་ལ་ཉེ་ཆར། ཤིན་ཅང་ཞི་ཅིན་ཕིན་ཨ་རི་ལ་ཕེབས་པའི་སྐབས་སུ་གསར་འགོད་པ་ཞིག་གིས་གློག་བརྙན་བླངས་ཏེ་རྒྱ་ནག་གི་བུ་མོ་ཞིག་ལ་སྐད་ཆ་འདྲི་གི་འདུག་ཁྱོད་ཀྱིས་ཞི་ཅིན་ཕིན་ལ་ག་རེ་བྱས་ནས་དགའ་བསུ་ཞུ་གི་ཡོད། ཕར་ཕྱོགས་ན་མི་མང་པོ་ཞིག་གིས་རང་ལུས་མེར་སྲེག་བཏང་གི་འདུག་ཅེས་ངོ་རྒོལ་རྒྱག་གི་འདུག་ཅེས་དྲིས་སོང་། མོས་ལན་ག་རེ་བཏབ་སོང་ཟེར་ན། ངོ་རྒོལ་རྒྱག་མཁན་དེ་ཚོ་བོད་ནང་གི་རྐུ་མ་དང་ཇག་པ། ཁྲིམས་འགལ་བྱས་ནས་འདུག་མ་ཐུབ་པར་ཨ་རི་ལ་བྲོས་ཡོང་བ་རེད། ཁོ་ཚོས་སྐད་ཆ་དེ་འདྲ་བཤད་ཀྱི་རེད། བོད་ཟེར་བ་དེ་གནའ་སྔ་མོ་ནས་རྒྱ་ནག་གི་འཆར་གཞི་ཞིག་རེད་ཅེས་ཁུངས་ལུང་དང་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ལན་རྒྱག་བཞིན་འདུག་ཁོ་ཚོས་ཡང་ཨ་རི་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་སྒོར་མོ་སྤྲད་ནས་དེར་ཆེད་དུ་གདན་འདྲེན་ཞུས་པ་ཞིག་རེད། གནད་དོན་ཆུང་ཆུང་ཞིག་ཡིན་ན་ཡང་དབྱིན་ཇི་ཤེས་མཁན་ཚོས་ལན་རྒྱག་ཐུབ་པ་ཡིན་ན། ངས་རྨ་ཡི་ཐོག་ལ་ཚྭ་བརྒྱབ་པ་རང་རེད་བསམ་གྱི་འདུག་དེ་ཙམ་ལ་ཉིན་གཅིག་མིན་གཉིས་དོ་སྣང་བྱེད་དགོས་ཀྱི་འདུག་ངས་ནན་པོ་བྱས་ནས་ཞུ་རྒྱུ་ཡིན། ད་ལྟའི་ཆར་ང་ཚོའི་བཙན་བྱོལ་ནང་ལས་འགུལ་གང་སྤེལ་བ་ཡིན་ན་རྒྱ་ནག་གཞུང་གིས་རེ་རེ་ལ་ཁ་གཏད་བཅག་སྟེ་ཡོང་གི་ཡོད་པ་རེད། ཁ་སང་ཁ་སང་གཉིས་པའི་རྗེས་ལ་ བོད་ནང་ཁམས་རྫ་སྟོད་དང་ནང་ཆེན་ཕྱོགས་ནས་ལྷག་དཀར་སྲུང་བརྩི་བྱས་ནས། མི་མང་སྟོང་ཕྲག་མང་པོ་ལངས་པ་རེད། དེའི་རྗེས་ནས་འབྲེལ་ཡོད་ཀྱི་མིས་འགྲེལ་བཤད་ཇི་ལྟར་རྒྱག་གི་འདུག་ཟེར་ན། གཉིས་པའི་ཚེས་8ལ། གསར་འགྱུར་ནང་ལས་འགུལ་ཆེན་པོ་ཞིག་སྤེལ་གྱི་ཡོད་པས། ང་ཚོས་ཀྱང་ལས་འགུལ་སྤེལ་བ་ཡིན་ཞེས་འགྲེལ་བཤད་རྒྱག་གི་འདུག་དེ་ཅི་ཞིག་མཚོན་གྱི་ཡོད་ཟེར་ན། བོད་ནང་གི་བོད་མི་ཚོས་ང་ཚོ་ལ་དེ་འདྲ་ཞིག་ལྟ་གི་ཡོད་པ་མཚོན་གྱི་རེད། དེ་ལ་རྒྱ་ནག་གིས་དྲག་གནོན་བྱས་ཡོད་པ་རེད། དེ་མ་ཟད། འདི་ལོའི་གསུམ་བཅུ་དུས་དྲན་གྱི་ཉིན་མོ་འདི་ལའང་བོད་ས་ཡོངས་རྫོགས་ལ་དམག་མི་བཀྲམ་པ་དང་དམག་སྦྱོང་གི་ལམ་ནས་འཇིགས་སྐུལ་བྱེད་པ་ལ་སོགས་པ་བྱེད་ཀྱི་ཡོད་པ་རེད། སྐབས་དེར་ཡང་བོད་པ་ཞིག་གིས་རང་ལུས་མེར་སྲེག་བཏང་བ་རེད། ལོ་གསར་གྱི་སྐབས་ལའང་མི་ཚང་གཅིག་ལ་སྒོར་མོ་ཕོན་ཆེན་པོ་སྤྲད་དེ་ངེས་པར་དུ་ལོ་གསར་བྱ་དགོས་པ་དང་། སྐབས་དེར་སྟོན་མོ་བྱ་དགོས་པ། གུང་ཁྲན་ཏང་ལ་བསྟོད་གླུ་ལེན་དུ་བཅུག་སྟེ། ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་སོགས་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་བྱེད་བཞིན་ཡོད་པ་དེས། གཙོ་བོ་སྐབས་དེ་དང་དེ་ལ་བཙན་བྱོལ་ནང་གི་ལས་འགུལ་ཁག་ལ་ལྡོག་ཕྱོགས་ཀྱི་ལས་འགུལ་མང་པོ་སྤེལ་གྱི་ཡོད་པ་རེད་ལ། དེ་བཞིན་གཞིས་ལུས་བོད་མི་ཚོས་བཙན་བྱོལ་ལ་མིག་གིས་བལྟས་ཏེ། དེ་མཚུངས་ཀྱི་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་གྱི་ཡོད་པས། རྒྱ་ནག་ལ་སུན་པོ་བཟོ་བཞིན་ཡོད་པ། དེ་བཞིན་གཞིས་ལུས་བོད་མི་ཚོས་བཙན་བྱོལ་ལ་མིག་གིས་བལྟས་ཏེ། དེ་མཚུངས་ཀྱི་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་གྱི་ཡོད་པས། རྒྱ་ནག་ལ་སུན་པོ་བཟོ་བཞིན་ཡོད་པ་མཚོན་གྱི་རེད། མདོར་བསྡུས་ན། རྩོམ་ཡིག་འབྲི་བ་དང་། ལས་འགུལ་གང་ཞིག་ཡིན་ན་འཛམ་བུ་གླིང་ལ་རྒྱ་སྐྱེད་གཏོང་དགོས་པ་དེ་ང་ཚོ་ལ་འཁྲི་བའི་ལས་འགན་རེད་ཅེས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་འདེམས་སྒྲིག་ཟིན་པ་ཤོག་གྲངས་84ནས། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དྲུག་པ་ལ་འཆར་གཞི་བསྣམས་པའི་ཐོག་ནས་ཚིག་འགའ་ཤས་ཤིག་ཞུ་ཆོག་པ་ཞུ། རྩ་བའི་གོང་དུ་ཕྱག་སྦྲེལ་རྣམ་པ་ཚོས་གནད་དོན་མང་དག་ཅིག་གི་ཐོག་ལ་གསུངས་པ་ཡིན་དུས། དེའི་ཐོག་ལ་སྡེབ་སྒྱུར་ཞུ་མ་དགོས་པའི་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདིའི་ནང་དོན་ཁ་ཤས་ཤིག་འཁོད་དེ་ཡོད་པ་རེད། དོན་ཚན་དང་པོ་དེ། གཞིས་ལུས་སྤུན་ཟླ་རྣམས་ནས་རང་སྲོག་མཆོད་འབུལ་བྱས་པ་དང་། དེ་བཞིན་བོད་ནང་གི་གནས་སྟངས་གཞི་བཅོལ་ནས་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་དང་། གཞིས་ལུས་སྤུན་ཟླ་ཚོ་ལ་གདུང་སེམས་མཉམ་སྐྱེད་དང་། རྗེས་ཤུལ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་གནད་དོན་ཆགས་བསྡད་ཤག་དོན་ཚན་གཉིས་པ་དེ། རྒྱ་ནག་སྲིད་གཞུང་ལ་བརྡ་ལན་འབུལ་རྒྱུ་དང་། རྒྱ་ནག་སྲིད་གཞུང་ལ་བརྡ་ལན་སྤྲད་པ་ཙམ་མ་ཟད། རྒྱ་ནག་སྲིད་གཞུང་གི་ངོས་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། སྤྱིར་བོད་དེ་མི་ལོ་53གྱི་ནང་ལ་བོད་རྒྱ་འབྲེལ་མོལ་གནང་རྒྱུའི་བརྗོད་གཞི་གང་ཡོད་པ་དེའི་ཐོག་ལ་བརྡ་ལན་དང་མུ་མཐུད་ནས་མཇུག་སྐྱོང་དགོས་རྒྱུའི་གནད་དོན་ཟེར་ནས་དོན་ཚན་གཉིས་པ་དང་། དོན་ཚན་གསུམ་པ། དོན་ཚན་བཞི་པ། དོན་ཚན་ལྔ་པ་དེ་ཕལ་ཆེར་རྒྱ་གཞུང་དང་འབྲེལ་བ་ཡོད་པའི་ཐད་ཀར་གྲོས་ཆོད་དེ། གྲོས་ཆོད་དེ་འདྲ་ཆགས་བསྡད་ཀྱི་འདུག་ཞུ་རྒྱུ་དང་། མཐའ་མའི་གྲོས་ཆོད་གཉིས་དེ་རྒྱལ་སྤྱིའི་དབུ་ཁྲིད་ཁག་ནས་བོད་དོན་ལ་རྒྱབ་སྐྱོར་དང་། དེ་བཞིན་འདས་པའི་བོད་དོན་ཐོག་ལ། དེ་བཞིན་འདས་པའི་བོད་དོན་ཐོག་ལ་སྔ་ཕྱི་བར་གསུམ་རྒྱབ་སྐྱོར་གནང་བའི་ཐོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུའི་གྲོས་ཆོད་སོགས་ནི་གང་ལྟར་ང་ཚོས་བཀའ་བསྡུར་གནང་བསྡད་པའི་གྲོས་ཆོད་ནང་ལ་དོན་ཚན་གཙོ་བོ་བོད་ནང་ལ་ཡོད་པའི་བོད་ནང་གི་གནད་དོན་དང་། དེ་བཞིན་རྒྱ་གཞུང་ལ་གོ་བརྡ་སྤྲོད་རྒྱུ་དང་། གསུམ་པ་དེ་རྒྱལ་སྤྱིའི་བོད་དོན་ལ་རྒྱབ་སྐྱོར་ཐོབ་ཐབས་གནང་རྒྱུ་དང་། རྒྱལ་སྤྱིའི་བོད་དོན་ལ་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་རྗེས་དྲན་གནང་རྒྱུ། གནད་དོན་བཞི་པོ་དེ་དག་ལ་གཞི་བཅོལ་བའི་ཐོག་ནས་བཙན་བྱོལ་ལ་ཡོད་པའི་འཛིན་སྐྱོང་མང་གཙོའི་ཀ་བ་གསུམ་ནས་ང་ཚོས་ག་རེ་གནང་ཐུབ་ཀྱི་རེད། ག་རེ་གནང་དགོས་ཀྱི་འདུག་ཟེར་ནས་དོན་ཚན་བཞི་ཡི་ཐོག་ལ་བཀའ་བསྡུར་རིམ་པར་བྱུང་བའི་ནང་ལ་སོ་སོའི་བསམ་གཞི་དང་ངེས་ཤེས་དེ་འདྲ་བྱུང་སོང་། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་གྱི་རྣམ་པ་ཐོབ་ཐབས་སྐོར་ལ། ད་ལོ་གསུམ་བཅུ་དུས་དྲན་སྐབས་སུ་རེད། སྤྱིར་སྤྱི་བཏང་གི་རྒྱལ་སྤྱིའི་བོད་དོན་ཐོག་ལ་ག་ཚོད་ཙམ་ཡོངས་ཁྱབ་ཡོད་པ་དང་། ག་ཚོད་ཙམ་གྱི་ཡོངས་གྲགས་ཡོད་པ་ངས་བརྗོད་མ་དགོས་པ་ཞིག་རེད། ད་ལོའི་གསུམ་བཅུ་དུས་དྲན་འཛམ་གླིང་ཡོངས་ཁྱབ་ནང་ལ་བོད་དོན་ལས་འགུལ་གཅིག་ཞུས་པ་ཡིན་ན། ས་ཁུལ་ཁག་གྲངས་ཀ་ཞིག་བརྩིས་པ་ཡིན་ན། ས་ཁུལ་བརྒྱད་དང་། ས་ཁུལ་ཁག་གྲངས་ཀ་ཞིག་བརྩིས་པ་ཡིན་ན། ས་ཁུལ་ཁག་117་ལྷག་ཙམ་ཞིག་བོད་མིའི་གནས་སྡོད་ཡོད་མེད་ལ་མ་ལྟོས་པར། རྒྱལ་ཁབ་36་གི་ནང་ལོགས་ལ་གསུམ་བཅུ་དུས་དྲན་བོད་པའི་རྒྱབ་སྐྱོར་དང་། བོད་མི་ཡོད་པ་དང་བོད་མི་མེད་པ་ལ་དེ་ཙམ་གྱི་གནད་དོན་ཐོན་ཡོང་དུས། ཁྱོན་ཡོངས་ཀྱི་རྒྱལ་སྤྱིའི་ཐོག་ལ་ཡོད་པའི་གནད་དོན་འདི་བྱེས་ལ་ཡོད་པའི་བོད་མི་ཚོས་སྙིང་སྟོབས་ཞུམ་པ་མེད་པར། བྱེས་ལ་ཡོད་པའི་བྱེས་ལ་ཡོད་པའི་བོད་མི་ཚོས་སྙིང་སྟོབས་ཞུམ་པ་མེད་པར། རང་ལུས་སྐུ་སྲོག་དོར་བ་དང་། ཡང་སྒོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་བླ་མེད་ཀྱི་མཛད་འཕྲིན་དང་། དེ་བཞིན་དུ་ཡོངས་ཁྱབ་ཀྱི་རྒྱལ་སྤྱིའི་ཐོག་ལ་བོད་པའི་གནད་དོན་དེ་བྱེས་ལ་ཡོད་པའི་བོད་མི་ཚོས་སྙིང་སྟོབས་ཞུམ་པ་མེད་པར། རང་ལུས་སྐུ་སྲོག་དོར་བ་དང་། ཡང་སྒོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་བླ་མེད་ཀྱི་མཛད་འཕྲིན་དང་། དེ་བཞིན་ང་ཚོའི་འཛིན་སྐྱོང་འདས་པ་དང་ད་ལྟ་འབྲེལ་ཡོད་ཚང་མས་ནུས་པ་གཅིག་ཏུ་སྤུངས་པ་དེའི་འབྲས་བུ་གཅིག་རེད་ཞུ་འདོད་བྱུང་། ཡིན་ན་ཡང་ང་ཚོས་འདི་ལས་ལྷག་པའི་ནུས་པ་ཐོན་དགོས་ཀྱི་རེད་ཅེས་དགོངས་འཆར་གསུངས་པ་དེ་དངོས་ཡོད་གནས་ཚུལ་རེད། སྤྱིར་བཏང་བོད་དོན་བདེན་མཐའ་མ་གསལ་བར་དུ་འདོད་པ་ཁེངས་པ་ཟེར་བ་དེ། འདོད་པ་ཁེངས་པ་ཟེར་བ་དེ་མཚམས་དང་ཚད་ཅིག་ཡོད་པ་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་བྱ་དགོས་ཀྱི་འདུག་ཅེས་ཕལ་ཆེར་མི་ལོ་52་རིང་ལ་སྐད་འབོད་མ་བརྒྱབ་པ། སྐད་འབོད་མ་བརྒྱབ་པ་མ་རེད། འདས་པའི་ལོ་གཉིས་ནང་ལ་སྔ་ཕྱི་བར་གསུམ་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་རྒྱབ་སྐྱོར་གྱི་ཐོག་ལ་གསུངས་ཤིང་། བོད་དོན་རྒྱབ་སྐྱོར་གྱི་ཐོག་ལ་གསུང་བཞིན་ཡོང་དགོས་ཀྱི་འདུག་ད་ལྟའི་བོད་ཀྱི་གནས་སྟངས་ཀྱི་ཐོག་ལ་གསུང་བཞིན་ཡོང་དགོས་ཀྱི་འདུག་ཅེས་ སྐད་བརྒྱབ་པ་རེད། ང་རང་ཚོའི་ངོས་ནས་གསུང་གི་ཡོད་པ་རེད། བོད་དོན་རྒྱབ་སྐྱོར་གྱི་ངོས་ནས་གསུང་གི་ཡོད་པ་རེད། ཡིན་ན་ཡང་། ད་དུང་དེ་ལས་ལྷག་པའི་ནུས་པ་ཆེ་རུ་ག་རེ་གཏོང་གི་ཡོད་པ་རེད། དེ་རིང་གླེང་སློང་ཡོང་བ་དེ་མཉམ་འབྲེལ་རྒྱལ་ཚོགས་ཨ་རིའི་གཞུང་ནིའུ་ཡོག་ལ་འཚོགས་བཞིན་པའི་སྐབས་སུ། བོད་ནང་གི་འདས་པའི་མི་ལོ་52་རིང་ལ་ཛ་དྲག་གི་གནས་སྟངས་རེད་ཅེས་གསུང་གི་ཡོད་པ་རེད་མ་གཏོགས། ཛ་དྲག་མ་རེད་ཅེས་སུ་གང་གིས་ཀྱང་གསུང་མཁན་ཡོད་པ་མ་རེད། འདས་པའི་ལོ་གཅིག་གཉིས་ཤིག་གི་ནང་ལ་རང་ལུས་མཆོད་འབུལ་གནང་བའི་གནས་སྟངས་དེ་ཛ་དྲག་ནས་ཛ་དྲག་ཏུ་གྱུར་བའི་ལས་འགུལ་ཞིག་ཡིན་པ་མ་ཟད། དངོས་ཡོད་གནས་ཚུལ་མཐོང་རྒྱུ་ཡོད་པ་དེ་ལ། རྒྱལ་ཚོགས་ཀྱི་ངོས་ནས་བློ་གཟུ་བོར་གནས་པའི་ཐོག་ནས་གསུང་བཤད་ཅིག་གནང་དགོས་ཀྱི་འདུག་ཅེས་གསུངས་པ་རེད། ཡིན་ནའང་། དེ་ནུས་པ་ཐོན་པའི་རྗེས་ལ། དེའི་ཉེ་འདབས་ནས་ཡོད་པའི་བོད་དོན་རྒྱབ་སྐྱོར་བ་ཚོ་དང་། སྐུ་ཚབ་དོན་གཅོད་ཚོ། བོད་མི་ཡོངས་རྫོགས་ཀྱིས་ནུས་པ་ཐོན་དགོས་ཀྱི་འདུག་ཅེས་དེ་རིང་འདི་ནས་ཞུ་འདོད་བྱུང་། རྒྱ་གར་རྒྱལ་ས་ལྡི་ལིའི་ནང་གསུམ་བཅུ་དུས་དྲན་དེ་ལ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་ལས་འགུལ་གྱི་སྙིང་སྟོབས་དང་ལྷག་བསམ་ལ་གཞི་བཅོལ་བའི་ཐོག་ནས། ད་ལོ་དུས་དྲན་དེ་ལ་ཕལ་ཆེར་བོད་པ་རྒན་དར་གཞོན་གསུམ་2000་ལྷག་ཅིག་འཛོམས་སོང་། སྐབས་དེར་ཞུ་རྒྱུ་བྱུང་། རྒྱལ་སྤྱིའི་ངོས་ནས་གསུང་བརྗོད་པའི་ཆེད་དུ་ང་ཚོ་ཉོབ་ཀྱི་ཡོད་པ་མ་རེད། ཡིན་ན་ཡང་ང་ཚོ་མི་རེ་ངོ་རེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེའི་མཚན་ཐོག་ལ་ཕྱག་བྲིས་འབུལ་བ་ཡིན། ཕྱག་བྲིས་འབུལ་བ་ཡོད་པ་རེད་ཅེས། སྐབས་དེ་དུས། སྐབས་དེ་དུས་དྲན་ལ་ཡོད་པའི་མི་རེ་ངོ་རེ་ནས་ཕྱག་བྲིས་དེ་ལྟར་ཕུལ་ཡོད་པ་རེད། ད་ལྟ་ང་ཚོ་བཙན་བྱོལ་ནང་བོད་མི་ཆིག་འབུམ་ལྷག་ཅིག་ཡོད་པ་རེད། དགུང་ལོ་14་ཡན་ཆད་ཀྱི་བོད་མི་ཡོད་དོ་ཅོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མཚན་ཐོག་ལ་འཛིན་སྐྱོང་དང་གྲོས་ཚོགས་ཙམ་མ་ཡིན་པར་མི་རེ་ངོ་རེ་ནས་རྒྱལ་ཚོགས་ཀྱི་མདུན་ཅོག་ཐོག་ལ་ཕྱག་བྲིས་ཆིག་འབུམ་མ་ཟིན་ཙམ་ཞིག་གིས་འབུལ་ཐུབ་དགོས་པ་དེ་ང་ཚོའི་ཕྲག་ལ་བབས་པའི་ལས་འགན་རེད་བསམ་གྱི་འདུག་དེ་མ་ཟད་མཉམ་འབྲེལ་རྒྱལ་ཚོགས་ཀྱིས་དངུལ་སྤྲོད་ཐུབ་པ་ཞིག་དང་གསུང་བྱོན་ཐུབ་པའི་ནུས་པ་འདོན་མཁན་དེ་རང་དབང་ལྡན་པའི་བོད་དོན་རྒྱབ་སྐྱོར་བ་ཚོ་རེད། གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་དེ་ཚོ་རེད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་དེ་ཚོ་རེད། ཁོང་རྣམ་པ་ཚོ་མ་བཞག་ན། བོད་ནང་གི་དངོས་ཡོད་ཀྱི་གནས་སྟངས་དང་། བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ལ་གཞི་བཅོལ་བའི་ཐོག་ནས། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུང་བྱོན་ཐུབ་པ་ཞིག་དང་ནུས་པ་འདོན་ཐུབ་པ་ཞིག་བཟོ་རོགས་གནང་ཞེས་ཞུ་འདོད་བྱུང་། དོན་ཚན་གཉིས་པ་དེ་ཡུ་རོབ་མཐུན་ཚོགས་རེད། ང་ཚོས་གཞི་ནས་རྒྱབ་སྐྱོར་ཐོབ་པ་དང་རག་པ་དེ། དེང་སང་འཛམ་བུ་གླིང་གི་སྤྱི་བཏང་གི་ཁོར་ཡུག་ཅིག་ཆགས་བཞིན་ཡོད་པ་དང་། འགྲོ་སྟངས་ཤིག་ཆགས་བསྡད་ཡོད་པ་རེད། གོང་དུ་ཕྱག་སྦྲེལ་ཞིག་གིས་གསུངས་པ་ནང་བཞིན། ང་ཚོའི་འཛམ་བུ་གླིང་འདིའི་མི་སེར་ཞིག་ཆགས་བསྡད་ཡོད་པ་རེད། དེའི་ཆ་ནས་རྒྱབ་སྐྱོར་ཐོབ་ཀྱང་ ཐུབ་ཀྱི་ཡོད་པ་རེད་ལ། གནང་ཡང་གནང་གི་ཡོད་པ་རེད། འདས་པའི་ལོ་ཤས་ནང་ལ། ཨ་རིའི་དམིགས་བསལ་འབྲེལ་མཐུད་ཀྱི་སྐུ་ཚབ་ཡོད་པ་རེད་དེ། ཡུ་རོབ་ནང་ལ་ང་ཚོའི་དམིགས་བསལ་འབྲེལ་མཐུད་ཀྱི་སྐུ་ཚབ་འཛུགས་ཐུབ་པ་ལ་འབད་བརྩོན་གནང་གི་ཡོད། ཕལ་ཆེར་འཛུགས་ལ་ཉེ་བ་ཞིག་ཞེས་འདས་པའི་དཔལ་ལྡན་བཀའ་བློན་ཁྲི་པས་གྲོས་ཚོགས་ནང་ལ་གསུངས་སོང་། དེའི་ཐོག་ལ་ཆ་བཞག་པ་ཡིན་ན། འབྱུང་འགྱུར་ཡུ་རོབ་མཐུན་ཚོགས་ཀྱི་བོད་དོན་རྒྱབ་སྐྱོར་བ་ཡོད་པ་རེད་དེ། ཡིན་ན་ཡང་ཡུ་རོབ་མཐུན་ཚོགས་པ་གཞན་གྱི་འབྲེལ་མཐུད་སྐུ་ཚབ་བསྐོ་བཞག་བྱེད་པ་ལ་སྔོན་མ་ནས་འབད་བརྩོན་གནང་གི་ཡོད་པ་རེད། དེ་གནང་བའི་ཐོག་ནས་ལས་དོན་ཤུགས་ཆེ་རུ་བཏང་བ་དང་། ནུས་པ་ཆེ་རུ་འགྲོ་བ་ཞིག་གནང་དགོས་ཀྱི་འདུག་ཅེས་ཞུ་འདོད་བྱུང་། དོན་ཚན་གསུམ་པ་དེ། ང་ཚོས་ལས་འགུལ་སྤེལ་དགོས་ཀྱི་འདུག་ལས་འགུལ་ནང་ལ་མཉམ་ཞུགས་གནང་དགོས་ཀྱི་འདུག་ཅེས་གསུངས་བསྡད་ཡོད་པ་རེད། བདེན་པ་རེད། ང་ཚོ་ཚང་མས་ལས་འགུལ་སྤེལ་དགོས་པ་རེད། ལས་འགུལ་ནང་ལ་མཉམ་ཞུགས་བྱ་དགོས་པ་རེད། ལས་འགུལ་གྱི་སྣེ་ཁྲིད་དགོས་པ་རེད། ཡིན་ན་ཡང་། ལས་འགུལ་ཡོངས་རྫོགས་ལ་འདི་ནས་མར་ལ་འཆར་གཞི་ལྡན་པ་ཤ་སྟག་ཁུར་བསྡད་པ་ཡིན་ན། ག་ཚོད་ཀྱིས་ང་ཚོའི་ལས་འགུལ་དེ་ཚགས་ཚུད་པོ་ཡོང་གི་ཡོད་མེད་དེའི་སྟེང་ལ་གཟིགས་དགོས་ཀྱི་རེད་བསམ་གྱི་འདུག་ས་ཁུལ་སོ་སོ་ནས་བོད་མི་ཡོད་དོ་ཅོག་གིས་ལས་འགུལ་སྤེལ་དགོས་པ་མཁྱེན་གྱི་ཡོད་པ་རེད། ལས་འགུལ་གྱི་རྣམ་པ་མང་པོ་ཞིག་སྤེལ་བསྡད་ཡོད་པ་རེད། ས་ཁུལ་སོ་སོར་ཕེབས་པའི་ཐོག་ནས་ལས་འགུལ་སྤེལ་སྟངས་དེ་ལ་འགན་གནང་དགོས་པ་དེ་ངས་གལ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་ཞུ་རྒྱུ་ཡིན། དེ་བཞིན་འདས་པའི་ལས་འགུལ་སྤེལ་བའི་སྐབས་སུ་ང་ཚོའི་ལས་འགུལ་ལ་ཆེ་མཐོང་དང་གུས་བརྩི་འོས་པ་ག་རེ་ཞུས་སོང་ཟེར་ན། ལྡི་ལིའི་ལས་འགུལ་སྤེལ་མཁན་ཁག་མང་པོ་བྱུང་སོང་། ཡུ་རོབ་མཐུན་ཚོགས་ལ་ཕྱག་བྲིས་ཕུལ་དགོས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་གི་ཡིག་ཚང་ལ་ཕྱག་བྲིས་འབུལ་ཕེབས་པའི་སྐབས་སུ། ཕྱག་ཚོད་དང་པོ་ཡོད་སོང་། ཕྱག་ཚོད་དང་པོ་ཡོད་སོང་། ཁོང་ཚོའི་གསོལ་ཚིགས་ཀྱི་དུས་ཚོད་རེད། ཡིན་ཡང་བོད་པའི་སྐུ་ཚབ་ཚོ་ཕེབས་ཀྱི་ཡོད་པ་རེད་ཅེས་སྒུག་ནས་ང་ཚོའི་ལས་འགུལ་ལ་ཆེ་མཐོང་སྤྲད་པ་དང་། ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ཀྱིས་གསོལ་ཇ་མཆོད་བཞིན་དུ་ང་ཚོའི་ཕྱག་བྲིས་བཞེས་པ་ཡང་བྱུང་སོང་། དེ་འདྲའི་སོང་། ང་ཚོའི་སྣེ་ཁྲིད་མཁན་ཚོས་རྒྱལ་སྤྱིའི་ནུས་པ་མེད་པ་དང་རྒྱབ་སྐྱོར་མེད་པ། ཤིན་ཏུ་རྗེས་སུ་ལུས་ཡོད་པ་ལྟ་བུ་ཡོངས་ཁྱབ་ཏུ་བཏང་བ་ཡིན་ན། མི་མང་གིས་བྱ་ཐབས་ཅི་ཡང་འགྲན་དུ་ཉན་མི་སྲིད་པ་མ་རེད་བསམ་སོང་། ང་ཚོའི་གནད་འགག་ཆེ་ཤོས་ཤིག་གི་ཐོག་ནས་ཚོར་སྣང་གསུང་གི་ཡོད་རེད། ལར་ནས་རྒྱ་མིར་ཁ་གཏད་གཅོག་པའི་སྐབས། རྒྱ་མི་ཡར་རྒྱས་ལ་ཕྱིན་འདུག་ཅེས་ཤོད་ཀྱི་ཡོད་རེད་དེ། ངའི་བསམ་པར། འཛམ་བུ་གླིང་མཁས་དབང་དང་ཆབ་སྲིད་པ། མི་མང་ཚང་མས་རྒྱ་མིའི་མགྲིན་པ་ཡན་གྱི་ཡར་རྒྱས་ཤིག་ལ་བརྩི་བ་ལས། དོན་དངོས་རྒྱ་མི་དེ་ཁ་གཏད་གཅོག་པ་དང་། དགྲ་གཙོ་བོ་ཞིག་ལ་ངོས་འཛིན་གྱི་འདུག་པ་ལས། རྒྱ་མི་དེ་གྲོགས་པོ་ཤིན་ཏུ་ཉེ་བོ་ཞིག་ལ་འཛིན་མཁན་ད་ལྟའི་བར་རང་ཉིད་ཀྱི་ཐ་ན་རྒྱ་གར་མི་སྒེར་ཞིག་ལ་མཇལ་བའི་སྐབས་དང་། རྒྱ་གར་ཆེས་མཐོའི་མི་སྣ་ཞིག་མཇལ་བའི་སྐབས་ཡིན་ཡང་། དེང་སང་རྒྱ་གར་ནང་ལ་ ཁྱིམ་མཚེས་གཞན་དག་ཚོས་དགྲ་བོ་མིན། དགྲ་དང་པོ་དེ་རྒྱ་མི་ཡིན་ཞེས་ཡོངས་གྲགས་ཤིག་རེད། རྒྱ་མིའི་དངུལ་ཆེན་མི་ཉུང་བ་དེ་རྒྱ་གར་ནང་ལ་ཡོངས་གྲགས་ཤིག་རེད། དེ་བཞིན་བོད་ནང་གི་གནས་ཚུལ་ཐོས་གསལ་ལ། རྒྱ་མིའི་དངུལ་ཆེན་མི་ཉུང་བ་དང་། རྒྱ་མིའི་ས་ཁང་དུ་མི་འགྲོ་བ། རྒྱ་མིའི་ཚོང་ཁང་དུ་མི་འགྲོ་བ་དེའི་རྐྱེན་གྱིས། རྒྱ་མིའི་ཚོང་པ་ཚོས་ལོག་ན། རྒྱ་མིའི་ཚོང་པ་ཚོས་ལོག་ན་བཟང་གི་འདུག་ཅེས་ལོག་གི་ཡོད་པ་ཡང་གོ་སོང་། གོང་དུ་ཤར་འདྲེན་ཚོས་གསུངས་པ་ནང་བཞིན། ད་ལོའི་རྒྱ་ནག་གི་སྲུང་སྐྱོབ་ཀྱི་དངུལ་རྩིས་དེ་ཕོན་ཆེན་པོ་སྤར་བ་སོང་། དུང་ཕྱུར་1016་ཙམ་སྤར་བ་རེད་ཅེས་རྒྱ་གར་30་